ཁོ་རྒྱབ་ནས་བྱ་ག་ལ། ག་འདྲ། ད་ངས་མདུན་ནས་བྱེད་ཀྱི་ཡོད་ཀྱ། ཐ་ཐ་ཐ། འོ་ཡ། ཡར་ལངས། འོ་ཡ་ད་དྲག་ཕྱིན་སོང་། ཨོ་འདྲ་པོ་ཞིག་འདུག་འོ་ཡ་ད་དེ་ཁྱེར་ཤོག་ད་ཁྲོས་ཧྥུན་ཅིག་ཁྱེར། ཚར་རྐྱང་གི་འདུག་ཁྲོས་ཡ་ལག་པ་ཕི་གི་མ་ལོས་ཨ། ཡོ། དེ་ཆུ་བོ་མ་ཁྲོས་ད་ཟུར་ཟུར། ག་པར་ཁྲོས་འོ་རེད། དུ་ད་ངའི་ལག་པ་དང་མཉམ་པོ་འགྲོ་ཨ་ཉ། ཡོད་ཅི་ད། འགུལ་སྐྱོད་རྒྱག་འགུལ་སྐྱོད་རྒྱག་ད། ཨོ་ཡ་ད། ཨོ་ཁེ་ཐིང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 ་། ལག་པ་ཆོང་ད་ཚ་པོ་རེད་འདོད། ད་འདྲ་སྤེ་ར་ལོག་སྐྱེབ་ད་དུ། སྤེ་ར་རྒྱབ་པས། ཁ་ད་ལང་ཧྥང་ལང་ཧྥང་། ང་རྒྱབ་ད། ལང་ཧྥང་རེད་པས། མ་ཚ། ཨ་རོ་ད་སྐྱེ་ཁུ། ལང་ཧྥང་མི་འདུག་པས། ཝ། ཨོ་ལེ། ད་ལང་ཧྥང་གིས་གྲང་མོ་བཟོས། ཚ་པོ་རེད་འདོད། གྲང་མོ་ཆགས་སོང་། གྲང་མོ་ཆགས་སོང་འདི་ད། ཡིན་ཆོག་ཡིན་ཆོག་གྲོ་ལོག་མོ་ལོག་རེ་ཆགས་ས། གྲོ་ལོག་མོ་ལོག་རེ། ནང་ལོགས་ཏུ་ལག་ཆོན་ད། ཨོ་གྲོ་ལོག་མོ་ལོག་རེ་ཞིག་རེ་ཆགས་ཀྱི། གྲང་མོ་གོ་གྲང་མོ་ཁྱུག་སྡོད་ད། ཁྱེད་ལག་པ་ནང་དུ། ཡ་འདྲ་ཆགས། དེ་མི་འདུག 凉风 མི་འདུག 就是那种常温的风。དེ་ལྷགས་པ་དུས་རྒྱུན་ལྷགས་པ་དེར་ཆགས། ཏུར་པན་པན་དུ་སོར་སྐད། 我终于知道多多为什么不披着头发了噻，知道了吧？ད་ང་ལན་པོ་མ་ཉེ་ཆེ་ནས་ལ་ང་ལན་པོ་什么，但ཉེ་ད་གི་ན་效果出来之后再看ར། ཡིན་ང་དུས་རྒྱུན་གྲང་མོ་ལན་པོ་མ། ད་ལོས་ཨེ། ཨོ་ཁེ་ད། ད་ལོས་རེད་འདི་ཅི་ད། འོ་དུ་ཨ་རེ་ཅིག་འདྲ་ཅི་ད། བེ་རེ་གི་བསམ་ཁོ་རེ་འདུག་ཨོ་ཁེ་ད་ལག་ཕིག་ལོས། ལག་ཕིག་ལོས་ཀྱི་རྒྱུག་ཤད་མ་ཁྱི་ཤུ། ཡ། ཨོ་ཡ་ད་འདི་ད་འདི་སུ་ད་འདི་འདི་སུ་ད། ཨོ་ཡ་དེ་ད་ཡ་高炉顶 ཆགས་སོང་ཨ། ཨོ། ཆགས་ཆགས་སོང་། ཁྱེད་ག་རེ། མདུན་དུ་ནས་སྐྲ་ཐོན་དགོས་རེད་པས་ག་རེ་ད་མདུན་ནས་ཨ། ཨ་ནི་ད་འདི་ཞིག་ད་ད་ཁྱེད་རང་འདི་དགོས་པས་དེ་ཟུག་གི་འདི་གས་དགོས་པས་ཙི་རང་ཚ་བ་རེད། ཨོ་མགོ་ནས་བྲིས་པ་མ་མགོ་ནས་བྲིས་པ། ཨ་མོ། དེ་དེ་ཟིག་ཟིག་དེ། དཀའ་ལས་ཁག་གོ་ད་ཅི། དཀའ་ལས་ཁག་ན་རྒྱ་རྒྱ་ང་ལག་འདི་ནས་ཧོར་ན་ཆུ། ད་འདི་ཞིག་ད་དུ་ཇུ། ཨོ། མདུན་ལ་ད་ཁྱེད་རང་ཧྲུའུ་ཙི་ཆུང་ཆུང་འདུག་པས་སྐྲ་ནམ་རྒྱུན་བསྡམས་དུས་པ་རྒྱུག་ཤད་ཆུང་ཆུང་འདུག་པས། ཡོད་དེ་ལས་འདྲ་ད་ཏན་ཧྲུའུ་འདྲ་ད་འདྲ་མ་ད། འོ་འདྲ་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 ཏན་ཧྲུའུ་ང་མེད། དེའི་ནང་ལོགས་དུ་བ་དེ་གཅིག་འདུག་ཐུབ་ངའི་ཏན་ཧྲུའུ་ཨོ་དེ་འདུག་ཨོ་ད་གྲུ་པ་པ་ཧེ་མ་གོ་འདུག་ང་ཨེ། གར་ཆོག་རེད་ད། ད་ཧྲུའུ་ཙི་དེ་འདྲ་སུ་ཆེ་ད་མདུན་གྱི་དེ་དེ་ཅོ་ཀྲི་གི་པུ་ཧྥེ་མེ་བས་མཛུ་གུ་ཅི་ཙི་ཤི། དེ་མདུན་འདྲ་ཧྲུའུ་ད་དུ་རྒྱུག་ཤད་ཀྱི་ཧྲུའུ་ད། ཨོ་ཅོ་左右། ཀྱེ་ཡ་ཧྲུའུ་མ་དུ་མདུན་གཅིག་གོ་དེ་མདུན་གཅིག་གོ་དེ་མ་ཧྲུའུ་ད་མ་མ། ཨོ། མ་རེད། མ་ཟ་རུ་ཁྱེད། ལག་པ་འདའ་ཁྱེད་ལག་པ་འདའ་ང་ནི་བཞིན་ད། སེམས་ཁྱི་མདུན་ལ་ཅོ་发际线 ཡོད་སྟེ་发际线 ཡོད་སྟེ། 发际线 ཡོད་སྟེ་འདི་ཚོ་ད། 发际线 ད་发际线 དེ་དེ་དེ 碎发 ཐོན་འོར་དེ 碎发། འདུག་འོ་ཡ་碎发 དེ་ག་དུང་དོ་འདི་ཧྲུའུ་ད། ཁོ་མགྱོགས་པོ་བྱས་མི་འདུག་ཨ་མཛུབ་གུ་དེ། ངས་འདི་ཧྲུའུ་དོ་ངས་འདི་ཨེ་ཧྲུའུ་དོ་ཁོ། ཀྱེ་མགོ་སྐོར་ཚ་བ་གས་ཅི་བྱེད་ཀྱི་ད། ཨོ་ཡ་ཨོ་ཡ་ད་འགྲིག་ཤག་ལེ་གུ་ལ་ད་འགྲིག་ཤག་འགྲིག་ཤག་ད་ལོས་ད་ཚང་མ་ལོས་ད། ད་ཨ་ལེ་ཞོག་ཁྱེར་ཞོག་ག་པར་ག་ཡོ། དུ་ཞོག་དེ་ག་མི་འགྲོ། ཨ་འོ་འདི་ཧྲུའུ་ད་ཨ་ལེ་འདི་ཕ་ཧྲུའུ་ད། ཁྱེར་ད་ད་འདི་ཡོད་པའི་ཨ་ལེ་ཀའོ་ལུ་འདི་ཡོད་པའི་དུས་ཚོད་ལ། ད་སྐད་སྐྲ་ག་ད་གིན་ནས་ཞིབ་ཅིག་ག་གམ་ག་མ་སོ་གོ། འོག་ནས་ཡར་ཧྲུའུ་ཨ། བེ་ད་ཤུགས་ཅན་མ་ག་མགྱོགས་ཤུགས་ཅན་མ་མ་ཧྲུའུ་ཅན་འོག་ནས་ཡར་ ཡ་ཡ་ཡ། ཨོ་ཁེ། ད་ ཚང་མ་ཞོག་ཕར་ཆགས་པས། ད་ཁྱེད་རང་ག་འདྲས་བཀག་འདུག་ཨ་ལས་ཆི་ད། འོག་ནས་སྒང་ལ་ཡར་ཧྲུ། ཨ་ལོ་དེ་འདྲ་རེད་ཤོད་མི་དེ། དེ་ད་འདྲ་པོ་ར་ཆགས་སོང་ཨ། ད་འདྲ་པོ་ར་ཤོད་རེད་ཤག་རེད་ཤག་འདི་རེད་ཤག་光线་རེད་ཤག་光线་རེད་ཤག་ཁ་པོ་ཤོད་རེད། ཉོ་ས་གཅིག་པུ་གཅིག་རྐྱང་རེད་ནི་ང་ལས་ཉོས་སྐྱོར་ད་ང་གྲངས་འཇབ་མ་ད། ད་ཡིན་ཡང་ལ་ས། ཨོ་ཁེ་ད་ཧྲུ་ཧྲུན་ཙ། ཤུགས་མི་རྒྱག་ཨ་ཀེ་ཇ་ཚ་ཤོ་མི་འགྲོ་ད། ད་ཁྱེད་ག་བ་ག་བ་གར་ཆེ་དོ་ཤོད་ད། ཁྱེད་རང་发际线འདི་ཁྱེད་རང་ནམ་རྒྱུན་发际线བསྡད་ཡོད་རེད་པས། གལ་སྲིད་ལྟོས་ཨ་ངའི་发际线འདྲ་མེད་བྱས་འདྲ་བྱས་ན་རྫུན་མ་ཚབ་བྱས་ན་བར་འདུག་ད། ནམ་རྒྱུན་发际线 རེད། ད་ངས་ཡ་རྒྱང་ཕི། ཨོ་ཡ་ད་སོས་ཧྥ་འདུག་གས་དེ་འདྲ་བྱས་ན་ལེགས་འདབ་གས་དྲག་ག་གས་ད་གིན་ནི་ཁོ་གདོང་གོ་གོ་སོ་རོ། ཉེར་གོ། ཨོ་ཁེ་ཨོ་རེད་རེད་ད་ད་རེད། ད་དྲག་ཕྱིན་སོང་ཡང་发际线སོ་སོའི་发际线བཞག་ན། ཀྱེ་ལེ་ཐུ་ལེས་མི་ཚི་ད་གོ་ཅིག་བྱས་སོ། ལེས་མི་ཚི་ད་ལེས་མི་ཚི་ལེས་མི་ཚི་ད། ཨོ་དེ་ག་ཚོད་བྱས་ན་འདྲ་པོ་བྱས། ད་སོ་སོ་ཁྱེར་དེ་ཙི་རང་ཚབ་མི་འདུག་དེ་ཞོ་དེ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 ། དེ་དུ་འདོན་དུ་ཧྲུ་ད་དེང་གི་ནི་ཞིག་ཁྱེད་རང་བའི་ཧྲུ་ཡོད་ན་བའི་ཧྲུ་གས་འདི་བྱས་བའི་ཧྲུ་མེད་ན་སེམས་ལ་འདི་སོས་ཧྥ་མ་སྟོན་ཡ་དེ། ཨོ་དེ། 给你的有种老了做什么都很心酸的感觉。 དངོས་གནས་ཁོ་རང་ང་དུས་རྒྱུན་ནས་དངོས་གནས་ཅི་གང་ཅི་བྱེད་དགོས་མ་རེད་ད། དུ་ན་མང་ཆེ་ཁྱད་པར་མ་རེད། ཟུར་ལ་ཡིན་ན་ཁྱད་པར་མ་ཟུར་ལ་མང་ཆེ་མདུན་ལ་ག་རེ་ཟེར་དཔྲལ་ཀོག་སྟོན་དགོས་རེད་བ། ཟུར་ལ་དེ་ང་མང་པོ་ཞིག་ན་སྟོན་བཞག་རེད། ཟུར་དུ་མང་ཆེ་སྟོན་མ་འདི། ད་འདི་ད་གལ་སྲིད་ཡག་པོ་བྱས་འདི་ད་ཟུར་སྐྱེས་ཉེ་མང་ལོས་སྟོན་སོ་འདི་ད་དེ་ག་ཚོད་ཞིག་སྟོན་ད། ཨ་མོ། ད་འདི་ག་སུའི་ཧྥ་རེད། དེ་འདི་ག་སུ། ཨོ་འདི་ག་མ་སྟོན་ད་ཨ་ནི་ཙི་རང་ཚ་འགྲོ་རེད་འདི་ག་ཨ་མོ་ཁོ་རིང་རིང་པོ་སྟོན། ཡ། ཨོ་ཡ་ཏུ་ཚོ་ཨ་ཚོ་ཨ་ཚོ། འདི། ཨོ། ཨོ་ཏུ་མང་སུ་མ་སྟོན། ཨ་ནི་ཁྱེད་ཏིང་ཤིང་ད་ཁྱེད་ད་ལེ་གོ་དཀའ་ལས་ཁ་བདེ་བ་ར། ང་ཁྱེད་ར་ཁྱེད་ལབ་ཤེས་མི་སོང་ཤི་ཁྲོས་ཕུང་ཅིག་གི་ཡང་ཚ་པོ་བཟོས་ཏིང་ཤིང་བྱས་ན་ཡག་གོ་རེད། ཨ་ཁོ་འདི་ཏག་ཏག་ཏག་ཧྥུང་གི་རོ་ཧྥུང་གི་ར་ལང་ཧྥུང་གི་ར། རོ་ཧྥུང་གི་ཁོ་བཟོ་ལྟ་དེ་བཟོས་ཨ་ལང་ཧྥུང་གི་ཏིང་ཤིང་བྱས་ན་ཁོ་ཏག་ཏག་ག་དེ་ཐོན་གོ་རེད། ཨོ་འདི་ཨེ། རོ་ཧྥུང་གི། རོ་ཧྥུང་ར་ཉལ། རེད་པས། ཨོ་ད་དེ་ཨོ་ཡ། ད་དེ་ལག་པ་ཆོང་ད་ཚ་པོ་རེད། རེད་པས། ཨོ་ཚ་པོ་རེད་ལོ་ག་ཨོ། ད་དུ་ཞོ་ད་ལང་ཧྥུང་ཁྲོས་མ་ཐུབ་ནས། རེད་ཤག་ཁོ་ན་ཁོ་འདིར་ཤག་ཁྲང་ཝུན་ཧྥུང་། ད་ལས་ཡང་ཁྱེར་ཡང་མགྱོགས་ཧྲུ་ད་ད་ཡང་མགྱོགས་ཧྲུ་ད། ད་མ་ལོས་ལག་པས་ད་མ་ལོས། ཨ་མ་ལོས་རེད། ཏིང་ཤིང་བྱ་མ་རེད། ཏུ་ཧྲུ། ད་བྱའོ་མ་གཡུག་ཤོག་ཁོ་ག་འདྲ་ད་ག་བྱ་ཡ་རུང་ཝེ་ཁྲི། ཨ་མོ་ཁོས་དུ་ཀུན་སྤྱོད་སྐྱེ། ད་ཨ་ལས་ཧ་གོ་སོ་ཁྱེད་རེ་དེ་ཧྥ་ཝང་ཡོད་ཙང་ཡིན་གྱི་རེད། ང་ཧྥ་ཝང་གི་སྐད་དེ་མ་ཐོན་ས་མི་འགྲོ་ང་ཧྥ་ཝང་མེད་ཙང་། ད་ངས་ཁྱེད་རང་རྐུབ་སྟོད་ཀྱི་འདྲ་བོ་ཞིག་ལབ་གོ་ད། ད་དེ་ལོག་ད་འདུག་བྱས། མ་འདྲ་སུ་ད། མ་འདུག་ཚང་མ། དེ་ནས། འདྲ། ཡ་ཡ། ཨོ་ཀིས་ནས་ཀིས་ནས་དཔེ་མ་ཧྲུ། ཨ་འདུག་ལོས་ད། ཀྱེ་འོ་དུ་བྲེ་བྲེ་གཏོང་ཨ་ཧྲུ་ཟི་ག་ཙོར་ཙར་ཙར། མདུན་དུ་བ་ལས་སུ་ནི་ཡོ་ཆི་ཧྲི་བན་གོ་ཡོད་སུ་བ། པ་ཅི་ཆེན་ཡོད་སུ་བ་ལས་སུ་ནི་ཨོ་ཡ་ཨོ་ཡ་ད་ཡ་ཡུ་ཡ་ཡུ། ཡ་ཡུ་ཏྲ་ཡ་ཡུ། ཨོ་ད་པ་གར་ས་པ་འདི་ཆེ། ཨོ་ད་མདུན་ལ་ལེགས་དྲག་ཅིག་འགྲོ་རེད་ཨ་ནི་ཁྱེད་ད་ཡང་སོན། གོ། ཏ་པ་ཏ་པ། ད་དེ་འཐོར་ཕྱིན་སོང་ཨ། ཕྱིན་སོང་། ངས་ད་བྱས་ན། ཕྱིན་སོང་ཕྱིན་སོང་། མང་པོ་དེ་ཚོ་ཡོད་རེད། ད་ཁྱེད་རང་གལ་སྲིད་འདི། ཤིན་པའི་དེ་དངོས་གནས་བཏགས་ཐུབ་སོང་། སང་ཉིན་ད་སང་ཉིན་དགོང་དག་ཁོ་དཀའ་ལས་ཁ་ཚ་བ་ས། དངོས་གནས་དཀའ་ལས་ཞེ་ན་ཧོར་ཁ་གི་ཁོང་ཚོ། ཁྱེད་ང་སྙིང་རྗེ་ཞིག་མི་འདུག་དགོང་དག་རྟག་པར་འདི་ཆོག་དང་། ད་ངས་ཅི་ཏང་ཧ་གོ་བའི་བཟོ་བྱས། ཁྱེད་རང་སང་ཉིན་ང་ཏིང་ཏ་བྲིས་པ། 你不用重复你的操作。 ཡ་ཡ། ར། ངས་ཤེས་འདོད་སོང་། གྲར་ཕྱིན་སོང་ཕྱིན་མི་སོང་ཁོང་ཚོ་གྲར་ཕྱིན་སོང་ཨ་ཡ། སྙིང་རྗེ་མི་འདུག་ད་ཁོང་ཚོ་ང་སྙིང་རྗེ་ཅི་མི་འདུག་བུ་འདྲེ་གི་འདོད་མེད་པས། བུ་འདྲེ་གི་འདོད་མེད་པས་ཟེར་བ་དེ་མི་འདུག་འདུག་བས་ན་རྒྱ་མི་འདུག་བ། ང་ན་རྒྱ་ང་རེ་ནང་རེ་འདུག་སུ་ཞིག་འདུག་རྒྱབ་ལོགས་ནས་འདྲེར་བས། རྒྱབ་ལོགས་གལ་ཆེན་གོ་མ། 除非ཁྱེད་རང་ཟ་བ་ཟུག་ཏུ་བ་རིང་དྲགས་འདུག་ན། ཨ་ནི། 除非རིང་དྲགས་འདུག་ན་ཁྱེད་རང་ག་རེ་ཟེར་刮刀ཟེར་བ་ཞིག་གི་ཚར་ཚར་ཚར་ཤོག་དང་ཁོ་ཚང་ཚི་མ་འགྲོ་རེད་གོ། ང་ཤོག་མེད། ཁྱེད་རང་ཤོག་གི་འདུག་ན་刮刀གི་ཚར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 ་ཤོག་དང་ཨ་ནི་ཁོ་ཚང་ཚི་ཐོན་རེད། ཚར་ཚར་འགྲོ་ཁོང་ཚོ། ངས་ང་རའི་སྐྲ་བྲེག་འདུག་ད་ཁྱོད་ཚོ་你们要先洗一下眼睛。ང་ལྟ་དུས་གོམ་བདེ་བ་ར། འདི་ཟེར་ར་ད་ཐོབ་རྒྱག་འོ་རྒྱག་ཅིག་ད་ང་ཚ་ཚ། 三二一，哦，这个是谁？ ཨ་མ་ཨ་མ། ཀྱེ་འདི་མགོ་ནང་མ་རེད། ཚ་བ་ཚི་མ་རེད། 吹风机གི་མར་ད་假发གི་སུ་ཡོད། དངོས་གནས། ད་སྐད་ཆ་དྲང་པོ་བཤད། ང་ད་ལྟ་འདིར་ཤ་ཕ་ལྟ་དུས་ནོམ་ལ་རྒྱབ་ནས་ད་ཐུ་ལོ་འདི་ནས་ད་ངས་ལྟ་གུ་ལག་པ་ཆག་མ་རེད། འདི་སྦོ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 ་ཞིག་མེད་འདི། དེ་སོ་སོའི་སྐྲ་རིལ་རིལ་བཟོས་ཙང་རེད། རེད་ཤག་你怎么弄啊？你怎么弄啊？你可以多试试噻，你怎么弄？ རེད། 可以可以可以。哦，可以可以。我那比真擦才两多啊。 ད་གལ་སྲིད་ཁྱེད་འདི་དང་སོ་སོའི་མདུན་གྱི་འདི་དང་སོ་སོའི་ཞབས་རྩ་འདྲ་པོ་མི་འདུག་ན། ཨ་ནི་འདི་ཅི་ད་ད་ཨོ་粉底液。 ཨོ་粉底液མ་ད་གལ་粉底液བཙོག་པོ་ཞིག་ན་ཆེ་ར་修容粉མེད་པས་刷子ཞིག་ད་ད། ཨོ་ཨོ་ཁེ། ང་ཚོ་ཅི་འདྲ་པོ་འདུག་ད་ང་རའི་སྐྲ་སོ་ཞིག་འདུག་འདི་རྩེ་ད་འདུག་ད། 就是很像。འདུག་ད། ད་འོ་ཞིང་ཧྥ་འོན་ཏེ་སི་རེད་ཁོ་ན་ཚོ་ད། ཁྱེད་ར་འདི་ཚ་ཁྱེད་ར་དུ་ནོ་ཐུ་ཚ། གོ་ཏོ་འདུག་ཤ་ང་ལན་པོ་མི་འདུག་ཟེར་ཏེ། ཁོ་ལན་པོ་འདུག་ཨ་ཡང་ཁོ་ལན་པོ་འདུག་ཨ་སྐྲ་དེ། ང་ལན་པོ་ཁོ་ར་ཡོད་མ་དེ། ད་ག་དུས་འདི་ཕྱི་ལོགས་འགྲོ་ཡ་ར་ཞིག་འདྲ་ཡོད་ན། ད་དེ་པི་ཇ་ཅི་ལ་ཀོ་ཨ་ཅ་ཕི་ཤི་ཏ་ད་གེ་ང་ད་ནི་ཤི་ན་ཁྲུ་གེ་ཕི་གི་སྤྱིར་བཏང་ཞིང་གུ་མ་ང་ཞིང་མེད། ད་ཕི་གི་མ་ཀོ། དངོས་གནས། འོ་སོ་སོའི་སྐྲ་ཕན་ཞེ་དྲག་ཐོགས་མ་རེད། བཟོ་སྟངས་དེ་ཕན་ཐོགས་མ་རེད། ཡིན་བ་དེ་ཉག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 ་རེད་ཤག་ཆ། ཅིག་ཏག་ཏག་ཅིག་ཏག་ཏག་ད་སང་ཉིན་དང་因为འདི高温是吧，གིག་ར་བ་འདི་བྱ་བ་རེད། 热风给定型的འདི་བྱ་བ་རེད། ལན་དེ་སང་ཉིན་མི་ཤི་མེད་པ་བ་ང་འདི་དེ་རིང་小黄车抬། ད་ང་ཤེལ་སྒོ་ན་ལྟ་གོ་ད། ཤེལ་སྒོ་ན་直播间ནས་སྙིང་རྗེ། ཤེལ་སྒོ་ན་འོ་དེ་ཙམ་ལྟོས་དང་ལྟོས་དང་ཁོ་ཆུ་ཚོད་གོན་སྐྲ་རིང་པོ་འདྲ་སྙིང་རྗེ་མོ། ཁྱེད་ཆུ་ཚོད་གོན་སྐྲ་རིང་པོ་འདྲ་སྙིང་རྗེ་མོ་ཞིག་འདུག་ང་ཡོད་མ་རེད། ང་འདི་ལན་པོ་ཁོ་རང་ཡོད་མ་རེད། ཆུ་ཚོད་མེད་ན། ད་ང་འདྲ་བྱས་ན་ཆེ་ཤོས་འགྲོ་མ་བས་མིག་མདུན་དེ་འདི་བྱས་མ། ཁྱེད་ཆེ་ཤོས་འགྲོ་འདུག་ཨ། ཆེ་ཤོས་འགྲོ་གི། འདི་ཁྱེད་ད་ཁྱེད་མ་བྱས་ད་ཤ་སིན་ཁྱེད་ལ། སང་ཉིན་འདི་འདོན་ན་སང་ཉིན་འདི་འདོན་ན་ར། ཨ་ལེ་གཅིག་ལྟ་ས་ད་ག་ས་ས་སང་ཉིན་ཞིང་ཧྥ་ཆི་ད། ད་ཁྱེད་འདི་ལྟ་དེ་ཉན་སུ་བས་སེབ། ཨོ། ཏུ་ར་ཨ་འདི་སི་ནོ་ནས་པི་ཧྲན་ཚབ་བྱེད་ན་འདུག་ཏུ་ར། 很不错，很不错，很不错，很不错。ང་སྐྱིད་པོ་ཤོག་ཤི་ར། ང་སྐྱིད་པོ་ཤོག་ཤི། ང་སྐྱིད་པོ་ར་ཤོད་ཤོག་ཤི། ཨ་ནི་དུས་རྒྱུན་ད་མ་གོ་ག་ནས་མ་པི་དུས་ག་འདྲ་སྤི་དགོས་རེད། འདི་མ་ད་མ་ད། འདི་བླུག་དུས་ག་འདྲ་བླུག་དགོས་རེད། འདི་ན་བླུག་དགོས་རེད་ཡིན་གཅིག་མིན་གཅིག་ཨོ་དེ་ན་བླུག་ན་ཡག་གོ་རེད། ཡིན་ནའི་ང་བཀག་བཞག་ཡོད། ང་ཡང་བཀག་བཞག་ཡོད། ཁྱེད་རང་经常གལ་སྲིད་འདྲ་སུ་རོ་བཅས་བཞག་ན་ཨ། ཁྱེད་རང་ཡི་གོ་སུ་རོ་ཞིག་ན་ལོ་སུ་དེ་འདི་ཡ་ཐའོ་ནས་འདྲ་ཁ་ཆེ་བཀག་བཞག་བཀག་ན་ཞུ་གོ་ཤ་དེ་ཞིང་ཧྥ་ཆའོ་ཡོད་ཀྱི་མ་གཅིག་བྱས་ན། ཨ་ཅེས་བཀག་འདྲ་ཨ་ཅེས་བཀག་འདྲ་རེད། འདྲ་རེད། ཨོ་ཡང་མེད་ན་དེ་ང་འདྲ་སུ་བཀག་ཡོད་ད་ནས་ཁྱེད་རང་བསྟན། ཡ་ཡ། 这样干净。 དེ་འདྲ་ཞིག་དེ་ལྕགས་དེ་ག་ནས་ཡོད་ཨང་བཀག་བཞག་ཡོད། ཨ་ཨོ་ཁེ་ཨོ་འགྲིག་འགྲིག་ང་ལས་འོ་ཕི་ཡོད། ཨེ་ང་དགོངས་དག་ཞེས་བྱས་པ་ང་། 画个欧美妆好看。 ནས་ཨོ་འདི་གང་ལ་དངོས་གནས་པི་ཀྲན་ཚབ་བྱེད་ན་འདུག་ཙོ་འདི། འདི་གས། འདི་ཤ་རང་འདྲེས་སོ་སོ་ངའི་ཤ་དང་ཚུལ་ཆ་ས་ཀྱང་མིན་པའི་ཤ་ཏོག་ཏུ་ད། ཨོ་རི་ཤ་ཀེ་ཉི་ང་ད་བེད་ང་ཀ་ཁྲ་ཤ་ཕི་ཤ་དེ། ཨོ་ཤ་འདི་ཁྱེད་རང་ཀ་ཁྲ་ཨོ་འདི་ང་ངའི་ཤ་དང་ཆ་ས་ཀྱང་ཤ། ང་རེ་ས། 想看另一个 ཟེར་བྱས་ཙང་ངས་ཁོ་བདག་མིན་ས། ཨ་ག་རེ་བྱས་ང་ཁ་ངི། ད་ང་ཐང་དོ་མ་རེད། ཞིམ་པོ་མ་རེད་ཅིག་ལྟ་ད་ཞིམ་པོ་མ། ང་ཅིག་ལྟ་དེ་ཉིན་རུང་ཡིན་ང་ཉན་ཏིས་ལྟ་ཞུ་ན། མོ་བ་ང་ཏིས་ལྟ་ད། ང་ཏིས་ལྟ་ད་ཁོ་ཚོ་ངའི་ཨེབ་ས་ད་ལྟ་ཅི་ཡོད་མ་ཡོད་ཁོ་ནས་གཅིག་སྒང་ལ་གཉིས་རྒྱབ་གཉིས་སྒང་ལ་གསུམ་རྒྱབ་ས་འདྲ་མེད་པས། ད་ཁྱེད་རྒྱུགས་ཤེས་པའི་ལྐོག་བྱུང་ནས་ལྐོག་ནི་ཧའོ་ཡོང་ཡིན་གྱི་མེད་པས། དེ་འདྲ་སུ་ལྐོག་འདྲ་སུ་ཁ་ཐུག་ཐེ་ཡ་རེད། ཁ་ཐུག་ལྐོག་འོ་ཤ། ཏི་ཡུ་ན་ད། ལྐོག་ད་སྟབས་བདེ་བ་རེད་ཞུ་དུས། འོ་རེད་ཤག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 ་འདུག་པ་གི་ནང་ལོགས་དུས་ཆུང་ཆུང་བྱེད་ཁྱི་དེ་རེད་ཤག་རེད་ཤག་སྐད་ཟིང་སུ་རོ་ཐེ་ན་འོག་ནས་སྒང་ལ་ཧྲུ་ལ་ཡིན་གཅིག་མིན་གཅིག་ཡ་ཡ། ཁྱེད་ང་འོག་ལུང་ཆུང་འདྲི་རེད། ཧ་གོ་མི་བྱུང་ད་དེ་ཧ་གོ་མི་བྱུང་ད་དེ་ཧ་གོ་མི་བྱུང་། ཏུ་ད་འདི་འདི། ཏུ་ད་འོན་ཏེ་འོན་ཏེ་འདི་འདི་བྱས་མ་ར་ང་རྒྱབ་བྱས་མི་འདུག་འོ་ཤང་ཕ་ད་ཀུ་དིང་ཀྲུ། འོག་ནས་སྒང་ལ་ཡར་ཧྲུ་ཨ། འོག་ནས་ཡིན་གཅིག་མིན་གཅིག་འོག་ནས་སྒང་ལ་ཡར་ཧྲུ་ཨ། ཏུ་བྱས་ན་ཨ་ནི་ཟིང་མང་ཐེ་རེད། ཡ་ཡ། ལས་འོག་ནས་ཧྲུ་ནི་ཧྲུ་ཧྲུ་ཚ་བྱས་འདུག་ཨ། ཡེ། ག་རེ་ཆོ་ཆོ་ལ། ད་ང་གོན་ངས་འདུག་འདི་འོག་ལ་ཡ་འདི་གོན་ད་ཀུ་ཅུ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 ་ཉན་འདྲེ། གཉིས་པོ་འདི། སང་ཉིན་སང་ཉིན་གཉིས་པོ་སང་ཉིན་གོང་སང་ཉིན་འདི་ང་ཚོ་表演节目བྱས་འོ་མ་ད་ཁོང་ཚོ་ཨ་ཉོ་གི་མ་རེད། སང་ཉིན་གོང་སང་ཉིན་དུ་ད། ང་དངོས་གནས་དཀའ་ལས་ཁག་གི་ད་ལྟ་ལག་པ་དང་ན་ཚ་ན་བཏང་གི་ཁྱོད་ཚོ་ཧ་གོ་མ་རེད། ང་ཅན་ཀྲོའུ་ཡིན་ན་ན་ཁ་ཆེ་ག་ཡིན་ཀྱང་སྐད་ཟ་ཁག་པོ་འདུག་ཨ། ད་ཁོ་མ་ཡ་རེད། དམ་པོ་ཞིག་ན་འདུག་ཨ། ཨོ་དམ་པོ་འདུག་ཨོ་ཟ་མ་ཟ་མ་དེ། ངས་ད་ནས་དུང་དོ་ངས་དེང་གི་ཚོད་ལྟ་བྱས་ད་ག་ཅིག་ག་རེ་བཏགས་བཞག་རུང་ཡང་སུ་ད་ག་ཅིག་བསྡམས་པས་ནི་ཏག་ཏག་ཅིག་ད་ངས་བཏགས་གོས་བཞིན་པས་དེ། 可以可以。对，发给你还是很，对，要是都。 可以扎起来吗？ས་སྐྲ་ཁག་པོ་ར་ཤོར་ད་ད་ང་སྐད་འདི་ལྟ་བ། སྐྲ་སྐྱོ། མུ་ན་ཉི་ཀྲུང་ཁོ་ལྟ་བསྡད་ལ་འདུག་གས། ཁོས་ལྟ་བ་ར་ལྟ་བསྡད་པ་བྱས་ན་མེད་པས། མིག་མདུན་ལ་ཡ། ལྟ་བསྡད་པ་བྱས་ན་འདུག་ང་བལྟས་མ་རེད། འོ་ཁོ་འོ་དེ་རེད་ད། ཁོ་ལྟ་མེད་ས་དེ་འོ་དེ་རེད། འོ་རེད་ས་འོ་དེ་རེད་ཆ་རེད་ཆ་རེད། དེ་ཚོ་ད་ཅི་བེད་སྦྱར་བསྟན་རྒྱུ་རེད་ཕྱིར་ཉེ་གོ་ག་ནས། ད་ཁོ་གལ་སྲིད་ཁོ་ཀའོ་ལུ་དེ་འགོ་ན་ང་ག་རེ་ཟེར་ནས་གདོང་གི་སོབ་ཏི་དེ་ཕྱིར་སྦྱར་དེ་ན་སྣང་དག་བཟོ་མ་རེད། གལ་སྲིད་ཤོག་གུ་ཀའོ་ལུ་དེ་འཁྲུལ་ནས་སྙིང་རྗེ་མོ་རེད། ང་དྲི་བ་ལན་པོ་རེད་བྱས་ཙང་། དེ་ང་ཞིང་ཕ་བྱས་མེད། གལ་སྲིད་ཁྱེད་ཚོ་ད་ཁོའི་སོ་རོ་འདྲ་ཡིན་པ་ཆ་བཞག་ཁོ་གལ་སྲིད་བཏགས་སོང་ན་ཁོ་འདི་ཅག་ཅག་ཞིབ་བྱས་ལན་པོ་མི་འདུག་ན་ཨ་ནི་ཅིག་ཞིང་ད་ལྟ་ཁོའི་སྤུག་འགྲོ་ད་ག་རང་རེད། ཞིང་ཕ་བྱས་ན་ད་རེད། ང་དེ་ཞིང་མེད། ང་དེ་ཅག་ཅག་ར་བྱས་ན་སྙིང་རྗེ་མོ་ར་ཞིག་འདུག་ཉན་འོང་། ད་ལྟ་དུས་རྟག་པར་མདུན་ལ་འདི་ཞབས་ཡིན་རེད་འདི། ཨ་མོ་རྒན་འདྲ་མ་ཤི་ད། འདི། 这是耳朵露出来感觉更好一点噻，这是哎。ད་ད། ཡོད་རེད་ཡོད་རེད། སང་ཉིན་རེད་སང་ཉིན། སང་ཉིན་མི་ཤོ་མ་རེད་ང་སེམས་ཐལ། ད་ང་ད་ད། 这样好吗？谁说这样好？ 这小事儿呗。 耳朵露出来噻，你这个中分有点分多了噻，雅雅。 这个明天明天你来。 大家都知道怎么戴吗？是不是真的只有我不知道？ ཚང་མས་ཧ་གོ་ཡོད་འདྲ། ཝེ་ཚང་མས་ཤེས་ཀྱི་ཡོད་འདྲ། རྒྱ་ལགས་སུ་རེད། རྒྱ་ལགས་སུ་དེ་རྒྱ་ལགས་སུ་རེད། དེ་རྒྱ་ལགས་སུ་རེད། དེ་ 170多吧。 དེ་དང་དེ་གཉིས་ཆ་རྒྱ་ལགས་སུ། 可以可以，这我觉得挺这个 细看瞧嘛的， 哦，对吧？ རེད་ཤག་对的，因为 这些的呢，确实。 这ལྟ་བ་ལྟ་བ་མ་ཡིན་ནའི་ལས་སུས་རང་གདོང་ལ་ 哦，这都的རེད། ན་རྒྱ་རེད། ད་ཉོ་མ། 我觉得这个已经可以正常出门了。社交这种，རེད་ཤག་སུ་ཤེས་གོ་ན་དེ་ནས་ལས། རེད། འོ་ཁྱེད་རང་འདི་མདུན་ནས་མར་ཏིག་སྟོན་དགོས་ས་དེ་ཡག་པོ་ཞིག་ལབ་ཤག་ཀྱེ་ཡིན་ནའང་སུ་ཡི་ཕ་འདི་ཏིག་ཐུང་བཏང་ཡོད་པས་འདི་འདི་ཡོད་ཡོད་རེད་ཡོད་རེད། ཁྱེད་རང་ཕི་གི་འདུག་གས། ཡོད་ཡོད། ང་བྱམས་བརྩེ་ཡོད། བྱམས་བརྩེ་མ་བྱེད་ད་ཀུ་ཅི་ཀུ་ཅི། མ་མ་མ་ཀྱེ་བྱམས་བརྩེ་འདྲིས་མ་ཕབ་བྱས་བྱམས་བརྩེ་དར་ཡག་ཡོད་རེད། ད་ཧྥན་ཁྲ་ཆེ་མ་གྱུར་ལ། དེ་བྱམས་བརྩེ་འདི་བྱས་དར་འདར་རོ། ཨོ་ཡོང་གི་ཡིན་ན་མིན་ན་ངའི་ཕི་གི་ཀོ་ཏོ་དེ་གོ་ན་ཀོ་ཏོ་ཅི་ལས་མེད་བསམ་བྱུང་། ངའི་ཀོ་ཏོ་ཞིམ་པའི་བརླག་ཤག 还是分很多吗？很多分呀，蛮差不多。 དེ་ཀོ་ཏོ་འདི། 哦，就专门刮烟的。 ཨོ་ཡང་མིན་ག་དེ་ཇ་ཧྥ་གི་གི་ན་ཅི་ན་སྤྲད་གི་དེ་སྤྲད་མི་འདོད། 粉色是吧，姐？ ཚོས་གཞི་ཧ་གོ་མི་འདུག་ཚོས་གཞི་འདྲ་མ་འདྲ་ཡོད་ཀྱི་རེད། ཨོ་འདུག་འདུག་འདུག་དེ། འོ་དེ་འོ་དེ་འོ་དེ། ད་མ་དེ་ཕ་གོ་རོ། ཡ། ད་དེ་ག་འདྲ་ཟེར། འོང་ཅག་སོ་སོ་རྒྱ་དེ་གང་དེ། འོ་ཤ། ད་ཁྲི་དོན་ཧ་རེ་ཨན་དུ་ཆེ་གོ་ཨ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 ་ནི་རྒྱུག་ཤེས་ཤིང་། 再往后一点读རེད་ས། 64分不要37分ས། 64分ག་འདྲ་ཟེར། 我都没分呀，我就只是往那儿一输就好了。 ཨ་ནི་དེ་ཞིམ་ཞིམ་མ་ཁྲ་ཤ་ཁྱེད་མཐོང་མི་འདུག་ད་བྲིས་སོང་། ད་མཐོང་འདུག་ཨ། ཨ་ལ་གོ་ངའི་ཁ་པར་ལོག་མི་འདུག་ལེ། ཨ་ཁྱེད་རང་ལས་ཁ་པར་བྱུང་ད་ངས་འདི་ཤ། ཡ་ཡ། ལེ་མི་ཚང་ན་10%། ངའི་ཁ་པར་དེ་དངོས་གནས་དེ་ག་ས་ས་ཁར་བརྒྱབ་ན། ཅིག་བྱས་མ་སོང་དེ། 主要有短发吗ས། 短发ཐུང་ཐུང་གྱོན་འདོད་ཡོད་མ་རེད་ནས་འདོད་ཡོད་རེད་གར་ས། མཉམ་ཐུང་། དེ་འོ་新手ཡིན་ན་其实直发ལེགས་ཡོད་ཧ་ཚ་བ་རེད། 新手ཡིན་ན་སུ་ད། ཁོ་ཡང་ལས་ཁོ་གྲང་ས་བོན་དེ་ག་བ་ཆེ་དོ་ཁོ་ཉོ་ལོང་ཁོ་ན། ས་ནི། འདི་རེད། ད་འདུག་རེད་ང་གོ་བ། སྟོད་པ་ནུབ་སྟོན་ཤོག་ཉལ། ནུབ་སྐྲ་ཡ་འདི་ཡ་མཛེས། ཧྥ་ཀུན་ནས་མ་སྟོན་ཨ་ཏུ། མདུན་ནས་མདུན་ལས་སྟོན། ཅོ་ཁྱེད་རང་ཞེ་ཧྥན་ཆེ་སུ་ཤི་མོད། སྟོན་ཚར་བ། འདི་ནས་འདི་ཏུ་ཆེ་ཨོམ་ནས་མེད་པས། ཏུ་ཧང་ར་འདི་མ་ཚོ། མ་ཚོ་རྒྱབ་ནས་ཏུ་མ་ཚོ། ཏུ་དེ་ཧང་སུ་ཐོན་རེད། ད་ཁྱེད་གལ་སྲིད་འདི་ལ། དེ་ནས་ཐུང་ཡོད་གོ་ན་ཁྱེད་རང་སོ་སོའི་གྲངས་ཐོ་དེ་གི་དེ་ཆི་ད། འོ་དེ་ཀྱང་ང་དེ་ཐུང་ཕྱིན་རུ་ཡེ། ད་དེ་གི་ཚོ་ཆ་པོ་བ་ཉལ་ཐེན་ཨ། ཨ་ལེ་འོ་དེ་གི་སུ་ལ་སུ་ཆེ། རེད། ཨོ་ད་འདི་ཆི་ད་ཨ། ང་ཚོ་ར་སྐྲ་ལོག་ག་ཆེ་ལེ། འདི་ཆེ། ཨ། ད་ཁྱེད་ཞོག་ག་བ་ཡིན་པ་ཁིར་ཏོ་དུས་ནི་བས་ལ་གུ་ད། ཁིར་ཏོ་དུས་ནི་བས། འདྲ་བས་གུ་སནས་ལས་འདྲ་བས། སུས་ཕ་འོང་སྐད་དུ་ཕ་ཞ་ཡོང་གོ་འདི། འོ་འདྲ་འོ་འདྲ་བྱས་ནས་བྲིས་པ། ཞོག་ཅིག་ལ་ཕ་ཞ་ཅེ་ཙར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 ་སྐོ་ད། དུས་ཙི། འོ་འོ་ད་འདྲ་བྱས་ནས་ཆ་ག་ཆ་ག་ད་འདི་ཕ་ཚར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 ་སྐོ། འོ་དུ། ཨོ་ཙི་ང་ལས་འདི་སང་ཆུ་ན་ཆ་བྱས་ནས་བྲིས་པ་ད་ཨོ་ཙི། འོ་ད་རེད། ཨོ་ཁེ་ཁེ་ཁེ། ཨ་འདི། གཅིག་པ་རེད་གཅིག་པ། ད་ཕ་ཧྥན་ཧྥང་ཤང་། འདི་སུ་ཆེ། ཐ་མག་འདི་བུ་སི་པ་སོ་འདི་རུ་སུ་རོ་ཤི་སུའི་ཧྥ་སུ་རོ་ཤི། ཁ་ཆེ་སོ། ཁྱེད་མ་ཁྲོས་ཕུང་གཅིག་གི་ལག་ཁྱེར་དུ་ཚུ་ད། ཁྱེད་ཆ་མི་ཁྱེད་ཆ་མི་འདུག་རེད་ཤག་ཨ་རེད་ཡོད་སོ་འདི་ཁྱེད་ཆིང་མ། རེད་ཤག་རེད་ཤག་ཆོག་འོ་ཤག་ཆོག་དེ་ཤག་མི་ཤེས་ཁྱེད་ཆ་མི། མ་ཧྲུའུ་ད་སྐད་དེ་གི་ན་ཞེ་འདྲ་ཞིག་ད། ཏུ་སུ་ཙར་ཙར་ཙར་ཏུ་ཆེ་མ། འོ་ཏུ་སུ་ཁྱེད་ར་འདི་དོ་འོ་དེ་ང་མེད། 对，发量多，短发可以，因为ང་ལ发量ཞེ་ནོ་རེད། ང་ཉི་མ་སྐྲ་འདི་གི་ཚུགས་དུས་ནས་发量ཞེ་ནོ་རེད་ང་ལྟ་ཡོད། 我以为染发了，啊，这个假发有链接吗？假发吗？假发吗？正好看图片。哦，ཁྱེད་རང་དེ་ན་ཡོད་链接啊的。 མེད། སང་ཉིན་མི་ཤོག་མ། སང་ཉིན་གུ་ས་གུ། 橱窗ལ་མེད་པས་ཁྱེད་རང་། 橱窗ལ་封下。 我靠，ག་རེ་བྱས་པ་ཁྱེད་རང་འདྲ་封过呀？ གང་ཞིག་གིས་དེ་དུས་ད་དེང་གི་ངས་ཕང་སྐྱོད་དེ་དེ་རིང་ཐུང་འདི་ནས་བྱས་འདི་ཆགས་དོ་འདི་ནས་བྱས་འདི་ཆགས་དོ་འདི་འདི་ནས་རེད་དོ། ཏང་ཀྲི་ཏང་ཀྲ་ལག་ཆ་མེད་ཉིན་ལ་ཏིག་ཙི་ཞིག་ལག་པའི་ན་ཚ་肩胛骨དང་ན་ཚ་ངོས་པའི་འདི་འདྲ་འདི་འདྲ་བྱས་དེ་མེད་པའི་དངོས་གནས་ཁོ་རང་། ད་ལོས་བྱ་ཏིས་ཏེ། བ་ཏོག་ཙི་གང་བེ་ཁེ་ཉེ་རེད། ཨ་ཙི། ཁོའི་སྐྲ་ཕིག་མཐོང་ཡ་མེད་ཤི་ད་དེ་ཡང་དོན་མེད་གོམ་སྐྲ་ཏིག་ཙི་ཕག་གོ་ཤག་ཝ་ཝ་རྒྱ་ད་འདི་ཡག་པོ་བཤད་ན་འདུག་དེ་ཡོད་ཟེར་ར། ད་རྒྱ་ཁྱེད་གདོང་ཟ་ཕེ་ལང་མི་འདུག་ང་གདོང་ཟ་ཕེ་ལང་ཅི་ཅི་འདྲ་རང་འདྲ་ཆེ་བ་ཞིག་མེད། ནམ་རྒྱུན་མེད་ཙང་ར་བ་གེ། རེད། ནམ་རྒྱུན་ང་རྟག་པར་འདི་མ་ར་光敏的། ངའི་ནམ་རྒྱུན་མེད་པ་ར་གདོང་ཁ་སྐྲ་དེ་ཐོབ་རྒྱག་སྐྱིབ་ཅེས་མེད་ཅེས་ད་དེང་སང་གོམས་བཞག་གེ། 最近 གོམས་བཞག 上次 བ་པེན་འདྲི་སྟེ། 我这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 是呢，呀呀， 我能不懂个这个。 他们几个，为了美肤这一点美意算什么？哼，我愿意。条马的一辈子敷一次就好了，不要天天的敷。 可以啊，可以啊，发两手。 啊，其他当年天，我是什么？当年是什么？当年是什么？然后我要吃香饽饽啦。 我操，你这个咋是那准备？ 洋葱吧。 是那。 ཁོང་ཚོ་ངའི་ཚབ་མེད་ནི། ཁོང་ཚོ་དུ་དང་ང་ངོ་ནས་སྐྲ་རིང་པོ་ལེན་པོ་འདུག་གས། སྐྲ་མ་ལོན་སྐྱོ་ལེན་པོ་འདུག་གས། ཅི་དང་། དེང་གི་ནས་ཞིག་ལེན་པོ་འདུག་དེང་ཁྱེད་ཡར་ལོན་དུས། ལེན་པོ་འདུག་གས། ང་སྐྲ་འོ་གྲངས་དེ་གི་ལེན་ཆོད་རེད། 黑发过两天有，过两天有。 ང་སྐྲ་རྒྱབ་ལོགས་བཞག་ག་ཡོད། རྒྱུན་བཞག་ལེ། འདི་ཆ། ང་སྐྲ་ཨ་འདྲ་ཡིན་པ་ཆ་ན་འདི་བཞག་ག་ཡོད། 咦咦，好可爱噻！我那已经对。哎呀，ཡིན་ནའི་ཁོང་ཚོ་རྫུན་ཚབ་བྱས་ན་མི་འདུག་ཨ། ད་ཡིན་ནའི་ད་ཏག་ཏག་ད་ངས་དེ་ག་ད་ཁོང་ཚོ་ཧ་གོ་ཡོད། རྫུན་མིན་པ་ཧ་གོ་ར་པ། 就是能看出来是假的吧。ཡིན་ནའི་ཐོབ་རྒྱག་ཁོབ་རྒྱག་ད་ངས་མི་འགྲོ་ཡོད་པས། དེ་རིང་ད་ལྟ་རང་ཧམ་སང་ཡང་ཡོང་རྒྱུ་མི་འདྲ་མི་གསར་པ་འདྲ་ཡོད་པས། 怎么戴？教一下，说可多个困难的。新发，新发新个没多年，粉丝群了，最大年老苦了呗，你上次。ཡང་མིན་སང་ཉིན་སང་ཉིན་ཁོ་ཁོ་ས་སྐྲ་ཞིམ་པའི་ལྟ་ཤོག་རེད། ཁོ་སྐྲ་ཞིམ་པའི་དེ་新发ཆོག་ཡ། ཉི་ཆུང་ཁོ་ནས་看顺眼ཚབ་བྱས་ན་དོ། ང་རང་ང་ར་བལྟས་པ་ར་མུ་ནེ་ཁོ་ར་一点都不顺眼。 ཁྱེད་ག་ལེ་ག་ལེ་假发打理ཅི་དང་ཧ་གོ་ད་ཨ་顺眼ཚབ་ཚབ་འགྲོ་ཨ་ནི་མང་མང་ཤེས་སྐད་ཁྱེར་དང་པོ་ངས་黑发མཐོང་བྱུང་བས། མཐོང་སོང་ནག་རྐྱང་དེ་ར་ནག་ནག་རྐྱང་དེ། ལེམ་ལེམ་པོ་ཞིག་འདུག་ཨོ་ལེམ་འདུག་ལེམ་འདུག་ཡིན་ནའི་ངས་བྱས་ན་ཡང་འདི་འདི་ལེམ་ཞུ་ཧྲ་ཀྱེ། ཁྱེད་ར། དེ་ཨེ་རིང་དེ་ཨེ། ཨོ་དེ་རིང་དེ་རེད་པས། ཨོ་མ་རེད་མ་རེད་མ་རེད། ཁྱེད་ར་དགའ་ཤོས་དེ་ཁྱེད་ར་དགའ་ཤོས་དེ། ཁ་ཙུང་ཁ་ས་སོ་དེ། ཨོ་པི་ལེམ་ཞུ་ཧྲ། ཁྱེད་ར་ཟེར་ན་ཡང་དེ་ཉིད་བཟོ་ལྟ་ཆ་ཆ་རྐྱང་རེད་ཟེར་འདུག་ཨ། ད་ཨ་ལ་བ་སུ་ན་ཞུ། 侧面不像假的，额头那边是，额头的，那啥嘛，ད་ད་སྐྲ་ལབ་ར་བ། འདིར་ཚེ་དེ་ན་རང་总会找出问题来。བེ་ཏོ་སྐོར་སྐྲ་དང་རྫུན་མ་རེད་ལ་ཨན་སྐྲ་འདྲེ་འདྲེ་སྐྲ་སྐོར་བཤད་དེ་ནི་འདི་ག་ལ་སྐྲ་ཙམ་དེ་འདིར་དེ་ནི་འདི་ཕྱིར整体དུ་ད་整体། ང་དངོས་གནས་དེ་གི་ཤེལ་སྒོ་整体བལྟས་པ་ར་དངོས་གནས་པི་ཀྲིན་ཚབ་ཞེ་ན་སྐོར་འདུག་ང་འདི་ཐོབ་རྒྱག་པ་ནི་འདི་བལྟས་མ་རེད། སྐྲ་དང་དུག་ལོག་དང་རྐང་ལག་པ་ཚང་མ་གདོང་དང་ཚང་མ་མཉམ་དུ་བལྟས་མ་རེད། ང་རང་སྐྲ་ཡིན་རྒྱུ་སོ་ཞིག་དེ་ཀོའི་ཚ་ལ་ཀེ་ང་ཁོ་ར་བའི་རི་པིན་ཕོ་པིན་ཟེར། དངོས་གནས་ཆགས་སོང་དངོས་གནས་ཀེ། ཁྱེད་རང་དངོས་གནས་I miss you ཉི་མ་དེ་མེད་ཧྥི་ཤུ་ཡོ། ཨོ་ཉི་མ་ཉི་མ་གི་ཆེན་ཞིག་ནས། འོ་འདྲེ་འོ་འདྲེ་དངོས་གནས་དངོས་གནས་མདོ་སྟོད་དུང་འདི་བྱས་ན་ཀེ་蓝色的དངོས་གནས་འདྲ་བྱས་ན་དུ་豹纹འདི་བྱས། 千禧年。 他说：“你姐姐先看起来，站起来看一下嘛，撒。”第一眼以为姐姐染发了，撒哦，就是要这种效果，是不是？你这蓝小吧，那巨人不蓝面。 ཁོ་ནི་ཏོ་སྟེ་ད་ཁོ་གཟུགས་རིང་མདོག་ཁ་འདུག་其实。 其实ཁྱེད་རང་གཉིས་ཁྱད་པར་ག་རོ་རེད། ཚ་ང་ལས་ཟིག་མ་ཁྱེད་རང་གཉིས་ཏོ་གདོང་བལྟས་ན་ཁྱེད་རང་རིང་མདོག་ཁ། ཨ། གདོང་གཟུགས་ཡོད་འདྲ། གདོང་ཡིན་ནའི་འདྲ་བཟོ་ལྟ་ཡིན་ནའི་འདྲ་ཁྱེད་རང་རིང་མདོག་ཁ་སུ། ཨ། རེད་འདུག་གས་རེད་འདུག་གས། ངོ་ཆ་རེད་ཁོ་ང་ལས་ཏིས་མཐོ་རེད། རེད་ཐིགས་པ་གང་སེམས་གང་། སེམས་གང་ཅི། ང་རིང་ཐུང་དེ་དགའ་ཤོས་ཡིན། འདྲ་མེད་པས་背影杀手ཟེར་རེད། ཨོ་ཁོས་ཁོའི་假发ཁོ་རྩ་བ་དེ་ཨ་མ་ཁོ་དགོང་དག་དང་ཁྱམས་པ་ཕྱིན་ན་ཁོ་ཁོའི་སྐྲ་ཁྱེར་རྒྱུགས་ཤེས་སྐད་ཡང་སེ་ཡང་སེ་རྒྱག་གོ་ད་ཁོའི་སིང་པི་ལིང་ཅེ་ལོ་ལེ་བ་དགོང་དག་མ་མ་མ་ང་རྒྱུགས་ཤེས་སྐད་ཡང་སེ་རྒྱག་ངའི་རོགས་པ་ཞིག་མེད་པས། ངའི་རོགས་པ་ན་རི་ཆོག་རེད། མོ་སྐྲ་རིང་པོ་རིང་པོ་འོང་དེ་རྫུན་མི་སྟོན་མ་རེད། མོས་དངོས་གནས་ཁོ་ར་འུ་ཧྲི་ཀི་ཁོ་ར་སྐྲ་རྒྱུགས་ཤེས་རྒྱབ་ཅེ་དེ་མེད་པས། ལ་ཧྲི་བུ་ཧྲི་རྒྱུགས་ཤེས་རྒྱག་གོ་ད། བྱས་ཙང་འུ་ཚོས་སྐད་མ་ཕྱིན་ཡང་ཆ་དུ་སྣུམ་ཆུང་དག་མ་རེད། དེ་ཚོ་ང་འོང་འདྲེ། འདྲེ། 就是སྣུམ་ཆུང་དག་གི་ཀུ་ནི་ཆེ་མ་རེད། ཕན་ཐོགས་ཡོད་ཀྱི་མ། ན་རྒྱུ་ད། ངས་ཁྱེད་རང་ང་ག་མེད་སོ་འོ་འདྲེ་སུ་མེད་དེ། འདྲེ། དངོས་གནས་ང་ཤིང་ཁྱེད་ཚོ་ཤིང་ཧྲོ་ཡིན་ན་རིང་པོ་རྒྱ་བོ་འདི་མ་ཉོ་འདི་ག་ཟེར་འདྲེ་ད་ཡང་མིན་直发། 卷发སོ་ར་འདྲེ་ལེགས་ལེགས་དུ་འདོ་假发戴着ཉམས་མྱོང་ལེགས་སུ་འགྱོ་འདྲེ 卷发ཉོ་ཉོ་卷发ཉོ། 但是我刚刚输了，你看我就待不了10分钟，就是每10分钟都要输一次吧，是这样子吗？ ད་ག་འདྲ་ཡང་སེ་ཡང་སེ་ཧྲུའུ་རེད། བྱས་ཙང་། ཁོ་སྐྲ་སྐོར་བཟོ་ལྟ་ཨ་ལས་བཟོ་རྒྱུར་ཤག་ཁོ་སྐྲ་ཀྲུང་ཧྥན་ཅེ་དུ་མདོ་定型་ཡག་པོ་མ་བྱས་ཙང་ཁོ་ཕར་ལོག་འགྲོ་གི་རེད། 定型་ཡག་བྱེད་ལ་འདུག་དེ་རེད། ཁྱེད་ཡང་མེད་འདྲ་བྱེད་ལ་ངས་ཁྱེད་ལ་ཅི་ལབ་གོ། ཁྱེད་ཁྱེད་ཅི་ད་མི་ཅང་འཇོག་ད། ཨོ་ཁྱེད་དེ་སྐྲ་འདྲ། སྐྲ་འདུག་སྟེ་ད་མདུན་གྱི་སྐྲ་ལྟོས་ལག་ཆོན་ད། ཁྱེད་ཕར་བཞག་ཡ་ཡོད་གི། ཨོ་འདི། མང་དྲགས་སེ་རེད། ཨོ་འདི། ཨོ། འདི། ཨོ་ཡ་ད་འདི་བ་ནས་འདི་ཚོ་ད་ཅིག་འདུག་ཚོ་ད། ལག་པས་འདུག་ཚོ་ད། ཨ་ད་ཅིག་གློད་ད། གློད་གློད། འདུག་སྟེ་དེ་ང་ད་འདུག་སྟེ་སུ་ད་ཁྱེར་མ་བསྡད་ག་ཅིག་དེ་སུ་དེ་སུ་དེ། ཨོ་འདུག་ཁྱོད་སྐྲ་རྒྱུག་ཤད་རྒྱབ་ཚར་སོང་ན་འདི་སྟེ་དེ་顺手的事་རེད། སྐད་རྒྱུག་ཤད་རྒྱབ་ཚར་ར་འདི་འདུག་གློད་བཞག་ཤོད་པས། དེ་外翻དེ། དེ་ལས་ཅིག་ཤོག་I miss you. 那个拿不 那为什么这个颜色的和长头发噻？真的吗？真的吗？真的吗？ ངས་感觉呢，ཁོ་སེར་པོ་བྱས་སྐྲ་直发ཡིན་ན་ཁོ་ལེན་པོ་ཆགས་པ། 卷发ད་ཕྱིན། 卷发རྒྱན་གཅིག་པོ་ཞེ་ན་མི་འདུག་ག་ང་རྒྱན་གཅིག་པོ་བྱེད། ཀྱང་直发བྱས་ན་དངོས་གནས་ལེན་པོ་མ་ཉེས་གཏོང་ཉེ་ཧ་གོ་དེ་ཉེ་ཧ་གོ། ང་ལ་དེ་ཆི་ཉུ་ཡོད་མ་རེད་ཉི་མ་ད་ཉེ་ལེན་པོ་སྐོར་གང་བྱེད་མི་འདུག་ཏོ། ཨ་ས་རེད་ད་རེད་ད། 真的，你可以尝试一下接头发噻。ང་སྐྲ་ས་དེ་ཡོད་མ་རེད། ང་最能做的就是染发，那最西那前差不那说的那没，我对接发的那前面接色的，那快去去去去去，虽然他那个现在技术已经很先进了，快啪啪进来松对，那俺这啥这啦，俺猪队的，这俺长头嘛的，什么什么那几几个。འགྱིག་སོར། འགྱིག་དེ་འགྱིག་ཚི་རི་དང་འགྱོ་སོར་དེ་པ་ར་ལས་འགྱིག་ཙི་ལས་རི་བསམ་སེམས་ན་ཅི་ཆིག་མེད་པས། ད་ཅི་ཆ་ལས་ཡོད་ཀྱི་མ་ར་དེ་ལས་སེམས་པའི་ནང་དེ་མེད་པས་ནང་བ་ཆེ་བས། ག་རེ། 接发བྱས་ན་ཟ་རྒྱ། 你可以试一下接发ཟེར་ར་ངས་འོ་སུའི་接发བྱས་ན་སེམས་པའི་ནང་ཅི་ཆིག་གི། ང་接发བྱས་ན་ང་ལག་པ་སྡོད་ཚུགས་མེད་འདུག་ཨ་འདྲ་བྱས་པ་ད་བ་ནི་颗粒感 颗粒感འོ་འོ་ཚི་ན་ཀྱང་ང་འོ་ཚི་ཡོད་དོག་པོ་འདྲ་ལས་དེ་མེད་པས། ཨ་དེ་བ་དེ་མེད་བྱས་འདུག་ལྐོག་བྱས་ཤོད། ད་ངས་ལག་པ་ཅིག་ཕྱིས། 我要吃肉干了。 ད་ས་ངར་ཤ་སྐམ་པོ་ཟ་ཉན་ཡིན། 姐姐姐姐，求链接，链接明天主播那儿有，对，对面主播那儿རེད། 链接是你的，你准备主播那，主播是你准备的那上下去的，你准备的橱窗那上下去。 你准备就是七个类 似。真的真的，刚刚在刚没刚刚那，多少呢多少呢？ 身高170，净身高170。 ཀྱེ། ཁྱེད་རང་171སུ་ཡོད་མ་རེད་པས། 171མེད་འགྲོ། ང་ཧ་མི་འགྲོ། ངས་ང་170ཡོད་ད། ང་171ཡོད་ཀྱི་རེད། ཡོད་ཀྱི་རེད། ང་ཉི་མ་སློབ་གྲྭ་ཚད་ཀྱི་དུས་པ་170ཟེར་འདུག་ཁྱེད་ཁ་ཤས་ཀྱི་སློབ་གྲྭ་བསྡད་དུས་186མ 166ཟེར་འདྲ་ཚོད་ཀྱི་ང་། ཡ་འདི་ད་绝对不可能། ཁྱེད་རང་ང་ལས་ཏིས་མཐོ་རོ། 171སུ་ཡོད་ཀྱི་རེད། ང་170བྱས། དེ་ངས་ད་ལྟ་འདི་ནས་དེ་ཧྥུན་ཅེ་འདི་ཙི་རང་ཚ་ལུས་བཟོས་སོ་ཁོ་འོ་ཅེ་སོང་ནས་ཁོ་ར་འདི་དངོས་གནས་ཁྱེད་རའི་སྐྲ་རང་ཡིན་པས་སོ་ཞུ་དུ། ཡ་ད་ཤ་སྐམ་པོ་ཅིག་ཟེར་ར། 城关区团结新村警务站对面ཟ་ཝེ་地址过来。 ག་རེ། 西藏自治区城关区团结新村警务站对面རེད་ཟེར་ད། ཡ་警务站对面ཤ་ཁ་འདྲ་དོ་ཞིག་བཏང་ན། 团结新村警务站ཟེར་ན་ག་ཡོད་རེད། ཨ་རི་ངས་སྐྲ་ཉོ་རྒྱུ་ཚང་ལོ་ད་དེ་ལོ་དེབ་དེ་ཁོས་འདི་ཟེར། ཨོ་ཁྱོད་ཁ་ཁ་ཚང་ཚ་བོ་འདྲ་མ་ཐག་ཆེ་ཁྲིན་ཆེན་ཟེར་བ། ཨ་ངས་སེབ་དེ་ཉོས་ཚོད་ལྟ་ཞིག་ལྟ་ག་བྱས་པ་རེད། གཞན་པའི་ཚང་མ་ལོ་ང་རས་དགའ་པོ་ཆགས་འདི་རེད། བྱས་ཙང་ང་ལེན་པ་ར་ཞིག་འདུག་ག་ཁོས་ཉོས་ཟེར་ཏེ་ང་མ་ལེན་ཆོད་རེད། 二手房间噻。啊，我包装噻。哦，我的心心念念的肉干终于到了。 ཁྱེད་འོ་འདྲ་སྐྲ་ར་ཟིང་ཨེ་ནི་འོ་འདྲ་ཤ་ར་ཟེ་ཉམས་པོ་ཉམས་པོ་ཞིག་འདུག་ཨ། པེ་ས་སུར་ཚོ་ད་ཅིག་ཟེར་ན་མི་ཤེས། ངས་འོ་ད་སུ་ན་ཚར་གཅིག་སྒུག་རེད་གཅིག་སྒུག་རེད་གཅིག་སྒུག་རེད་ད་དེ། སུ་ཞིག་ད་ང་རོགས་པོ་ཞིག་ད་སུ་ན། པེ་ས། ད་ཉེ་ལས་ང་ བཞག་ཟེར་ནི། 那把这个弄紧，这两个弄紧。 ང་ཤ་འདི། ཨོ་ཟུམ་དེ་ར་བོ་མེད་ཉེ་ལ་ཡང་ང་ག་ཟེར་ར། 有个宝宝，我一直都有的，我想试一下没有。我也是代偿的啊，告诉你。我哥呢？他 ཨོ་མ་པེ་མེ་ཧོ་ད་སོ་གོ་ར། དེ་གོ་དེ་ད་ནི་ང་ཏུ་རུ་སྟང་ཆུ། ངས་དུང་ཁུ་བ། དེ་ཁོ་ན་ཞིག་འདུག་གས་ངས་གཏོང་དེ་ཏུ་རུ་སྟང་ཕྱིན་སུ་ཀེ། ངས་ཁྱེར་དེ་རིང་ནོར་མི་འདུག་ང་སྤྲང་ལོག་ག་ཞིག་བྲིས་པ་ཡིན། ནོར་བ་ཏིས་ཡོད་པས་སོ་ཞིག་ག་ཡ་ཕོང་རེད། རེད་ཤག་ག་ཡ་ཕོང་། འདི་བྲིས་ས་ཀེ་ཁོང་ཚོས་གར་ས་ཡ་ཡི་ད་ཡ་ཡི་ཐེ་མེ་ཕུང་བྲིས་ས་ཀེ། ཨོ་རེད་ཤག་དངོས་གནས་ཁྱེད་རང་བྲིས་ཤག་ཡག་པོ་ཞིག་འདི་ཤག་འདྲི་རེད། ཏིས་ཤིག་ང་ཤག་འདྲི་རེད། 哇，我来让这个四边配个辣椒，觉得这啥的四边的，我做来三那罗四边的来西木，我那会儿有会儿嘛的，你都是了对吧？我那可能一四边是四边的，吃没说的，吃啊说的，可能人家啥这个虽然是很主观的一些东西啊，对不对？但是有一说一，我那俺四边三个情绪，对不对？ 大晚上开始谈一下。 ང་ཤེས་སི་ཁྲུ་ཆེ་ག་ཁྲུ་གམ་ཁྲུ་ཆེ་ག་མ་གཏོགས་ཁྲུ་གམ་འདིར་ཤ། 58། ས་སུ་ད། Yes, yes. ཡང་འདི་ཆགས་སོང་ང་སྐྲ་རིང་པོ་ཞེ་པོ་ཆགས་ཤག་སྐད་དོད་དུ་ད། འདི་ཤ། ནར་ཤ། 对。 我感觉对面姐姐可能会把假发粘到辣椒面里，苏国荣。请到他是 辣椒油，辣椒油。 大哥，俺下播去呢，俺视频去拍过。 我想俺这个来开钱没多，是你借用。拜。 ད་ངས་ཁྱེད་ཤ་ནི་ཡག་ང་ཁྱེད་ཚོ་ཁོ་ར་ཤེས་ཉི་ཁོ་གྲུ་མོ་དུ་སྐྱེ། 我真的很希望我有两张嘴巴，一张可以说话，一张可以吃。 དངོས་གནས་སི་པན་འདི་绝了，དངོས་གནས་ཁོ་ར་绝了。 ཞིམ་པོ་མེད་ན་ང་漂洋过海བྱས་དངོས་གནས་གནམ་གྲུ་ཁོ་ར་ཆུ་ཚོད་12་བསྡད་རྗེས་ཁོ། ཁྱི་རེ་བོད་ནས་ས། 对，运费加上你们都懂得，运费1500。 辣椒进群吧，给俺打招呼嘛，等你肉白的，你肉白苏个了比苏个银啥，可以试一下噻。他说他可以试一下，但是一瓶这么大，价格是90块钱，和我的脸差不多大，对吧？ 平行的你们都晓得，你的军晓么的，对。要不要进群？要不要进群？ མོ་རང་ནང་ནས་སོན་རྒྱུ་རེད། ནང་ནས་བྱས་ཙང་མང་པོ་འདྲ་བྱས་ཙང་所以价格这么高། མོ་རང་འདྲ་བཟོས་བསྡད་ཡོད་མ་རེད། ད་སི་པན་བཙོང་མཁན་རང་མ་རེད། སོ་སོ་ལས་ཀ་ཡོད་བྱས་ཨ་ནི་འདྲ་ལབ་པ། འདི་དངུལ་དེ་ང་འདི་ཟ་མྱོང་ཡོད་རེད། སི་པན་འདི་ཟ་མྱོང་ཡོད་བྱས་ཨ་ནི་མི་ཚང་མས་འོ་འདི་ག་རེ་ག་རེ་ག་རེ་ངས་སི་པན་ཁོར་འདོད་མེད་པས། འགྱིག་ཁོར་འདོད་མེད་པས། གོ་ཨ། ཁྱོད་ཚོ་འདི་ན་བཅར་ཨ། ཁྱོད་ཚོ་འདི་ན་བཅར་ཨ། ཨ་ནི་ཁྱོད་ཚོ་སོ་སོས་འདི་བྱེད། 我就不要打扰我吃饭了。 辣椒 ངས་ཚོགས་པ་བཟོས་གོ་གོ་ཨ། དེ་ལས་དྲུང་ཡིག་ལགས་ལ་བྱེད་ཡ་རེད། དེ་ལས་དྲུང་ཡིག་ལགས་ཀྱིས་མོ་རང་ཕར་གཞན་པའི་དེ་ངའི་རོགས་པ་གཞན་པའི་དེ་རྩིས་རྒྱག་པ་རེད། སོ་སོ་སོ་རྩིས་རྒྱག་པ་རེད། ཡིན་ནའི་他说是 འདྲ་སོ་སོ་སོ་ཏག་གི་ཏག་གི་བྱེད་ཀྱི་ཡིན་ས། ངས་ཏག་གི་གཅིག་ལྟོས་ལབ་པས། གཅིག་ལྟོས་ལབ་པས་ནི་སྐྱོ་ཏག་གི་ཏག་གི་བྱས་བྱས་ངས་ཡིན་ནའི་མང་པོ་འདྲ་མོ་ད་ས་མོ་རང་སོ་སོ་ས་སི་པན་དེ་གར་ས་ང་འདྲ་བཟོས་དེ་ལོང་འདྲ་ཡོད་མ་རེད། ད་ངས་རང་འདྲ་ཏིག་ཏིག་བཟོས་ད་ཡང་སོ་སོ་སོ 赚外快 རེ་བྱས་ཡག་པོ་ར་ཞོར་རེད་ལབ་པས། ཨ་ནི། ཨ་འདྲས་ས། ངས་ལ་ཚོད་ལྟ་ཞིག་ལྟ་གི་ཡིན། ག་རེ་ཡིན་ཟེར་ན་ཨ་འདྲས་མང་པོ་བཟོ་ཡ་མེད། ཨ་ནི་འདུག་མོ་རང་གིས་ཨ་འདྲས་བྱང་ཆུབ་ཞེད་སྣང་ཁོར་བྱེད་ཀྱི་མེད་པས། བྱང་ཆུབ་བྱས་ན་ཧོར་བྱས་བྱས་འདྲ་ཟིག་མེད་པས་ག་རེ། ངའི་སྣུམ་ས་དེ་ཞིག་ད་ག་རེ། སྣུམ་མིན་སྣུམ་འདྲ་ཡིན་ད་སི་འདྲ་མར་ད། ངའི་སི་པན་ས་བས་ཁོ་ར་བང་འཛིན་ནང་གི་སི་པན་ཞིག་ད་མར་ད། སི་པན་འདྲ་ད་ས་འདྲ་ཟིག་མེད་པས། མོ་རང་བྱང་ཆུབ་བྱས་ན་ཡོང་རྒྱུ་མིན་འདྲ་所以就真的很香མེད་པས། ཚོགས་པའི་ནང་འཛུལ་ཨ་ཚོགས་པ་ནང་འཛུལ་ཨ་སི་པན་ཡོང་རྒྱུ་ཡིན་ད་ཁར་ཐུག་ལྷས་ནས་སྐུ་ཡུག་རེད། དེ། ལྷ་ས་ནང་ནས་བཟོ་ད་ནང་ནས་བཟོ་མགྱོགས་འདྲ། ཞིམ་ཞིམ་ན་འདུག་ད་མགྱོགས་ཅི་ད་ག་རེ། ད་ཉེ་བ་འདི་སི་པན་གྱི་ཚོགས་པ་ཅོ་ན་ཉེ་ལ་ཅོག་སི་ཁྲི་གུ་ཉེ་ལ་ཤི། ཡང་ཐང་གི་གི་ཚོགས་པ་འདི་ག་ད་འདི་ཕྱིར་ད། ནོ་ཡ་ཞིག་མེད་པས།